ང་ཚོའི་ལོ་གསར། ད་སྤྱིར་བཏང་དེ་རིང་ཟླ་བ་དང་པོའི་ཚེས་པ་1་སོང་ཙང་ལོ་གསར་གྱི་སྟོན་མོ་དང་ལོ་གསར་གྱི་དགའ་སྟོན། སྤྱིར་བཏང་གི་ད་ལོ་གསར་ཚང་མའི་ནང་གི་གལ་ཆེ་ཤོས་འདྲ་དེ་ཆགས་ཀྱི་ཡོད་རེད་བ། ཚེས་པ་1་ཟེར་དུས་ད་དེ་དངོས་གནས་དྲང་གནས་ཀྱི་ད་ཟླ་བ་དང་ཉི་མ་དང་དེ་ཚོའི་གི་ལོ་གསར་འདྲ་པོ། ད་ཕྱི་རྒྱལ་གྱི་ལོ་གསར་དེ་ཚོ་འདྲ་པོ་མ་རེད། འདི་དཔེ་ལུ་ནར་གྱི་དེ་ཉི་མ་དང་ཟླ་བའི་འགྲོས་ཀྱི་ཨ་ནི་ལོ་གསར་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ། ཨ་ནི་དེ་ལ་ཡ་གཅིག་གི་ང་རང་ཚོ་ལྟས་ཡག་པོ་ཅིག་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་འདི་ལ་ཅིག་དགའ་སྟོན་འདྲ་པོ་བསྡུས་བསྡུས་ཅིག་དེ་ནས་བྱས་ན་ཡག་པོ་ཡོད་རེད་བསམ་པ་ངས་མ་གཞི་ནམ་རྒྱུན་བསམ་གྱི་ཡོད། དུས་རྒྱུན་དུ་དེ་འདྲ་བསམ་གྱི་ཡོད། དེ་ནས་ལྷག་པར་དུ་ད་ལོ་འདི་ལ་ད་ང་རང་ཚོ་ཆོས་གྲོགས་ཚང་མ་ད་གར་ཞ་གི་ཆོས་གྲོགས་ཚང་མ་ཡོད་རེད། ལ་དྭགས་ཀྱི་ཆོས་གྲོགས་ཚང་མ་ཡོད་རེད། ད་དེ་ག་ནང་བཞིན་གྱི་ད་ཕྱོགས་མཐའ་ཚང་མ་ནས་ཕེབས་པའི་ཆོས་གྲོགས་ཚང་མ་ཧ་ལམ་འདི་ནང་མ་འདུས་པ་མེད་པ་འདྲ་པོ། མི་400་ལྷག་ཙམ་དེ་འདྲའི་ད་འདུས་བསྡད་ཡོད་པ་ཡིན་དུས་ཙམ་པ་ད་ང་རང་ཚོ་ཚང་མ་ཐུགས་མཐུན་ཁྲིམས་གཙང་སྐྱིད་པོ་ཞེ་པོ་ཅིག་རེད། དམ་ཚིག་གཙང་མ་ཟེར་མཁན་དེ་རེད་བ། ད་བླ་མས་མར་སློབ་མ་ལ་ཡང་ཐུགས་བརྩེ་བརྩེ་བ་དགའ་པོ། དེ་ག་ནང་བཞིན་གྱི་དེ་ནས་སློབ་མས་ཡིན་ན་ཡང་བླ་མ་ལ་ད་དགའ་པོ། དེ་ག་ནང་བཞིན་གྱི་སློབ་མ་བར་ལ་ཡིན་ནའི་ཨ་ནི་ཅིག་ཟེར་ལོབ་དང་དེ་འདྲ་ཅིག་ཟང་ངེ་ཟིང་ངེ་དེ་འདྲ་མེད་པ། དམ་ཚིག་གཙང་མ། སེམས་པ་དགའ་པོ། སྐྱིད་པོ་ཞེ་དྲག་ཅིག་ཡོད་རེད། དེའི་ཐོག་ལ་དེ་རིང་ཁ་སང་ང་ཚོས་བླ་མ་50་པ་ཁྲིད་པའི་སྐབས་རེད། དེ་ག་ནང་བཞིན་གྱི་སྔོན་འགྲོ་ཁྲིད་པའི་སྐབས་རེད། དེ་ག་ནང་བཞིན་གྱི་དེ་ནི་ཅིག་སྨྱུང་གནས་བསྡད་ཡག་གི་ཨ་ནི་སྨྱུང་གནས་བསྡད་པའི་ད་སྨྱུང་གནས་བསྡད་ཡག་སང་ཉིན་ནས་སྨྱུང་གནས་བསྡད་ཡག་གི་དེ་འདྲས་ཀྱི་ད་བྱ་བ་བཟང་པོ་བྱེད་ཡག་གི་ད་འགོ་བཙུགས་ཡག་དེ་འདྲས་རེད། དེ་འདྲས་ཡིན་དུས་ད་ང་རང་ཚོ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བསམ་པའི་ང་རང་གི་དེ་ལ་ཡིད་ཆེས་ཡོད། དེ་ལ་ཡང་ཅིག་ཚང་མས་མཐུན་འགྱུར་འདྲ་པོ་བྱས་ནས་ང་རང་ཚོ་ངས་སྔ་མ་ནས་ཨ་ནི་ཅིག་ད་འཁྲབ་སྟོན་ཟེར་ད་ཟློས་གར་ཟེར་ཡ་དེ་སྤྱིར་བཏང་གི་རིག་པའི་གནས་ཆུང་གཅིག་གི་ནང་གི་གཅིག་རེད། རིག་པའི་གནས་ལྔ་ཡི་ནང་གི་ད་གནས་ཆུང་ལྔ་གནས་ཆེན་ལྔ་ཟེར་ནས་གནས་10་འདུག་བ། རིག་པའི་གནས་གཅིག་རེད་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་ངས་འདི་ལ་ཡ་ད་ཁྱེད་རང་ཚོ་ཚང་མ་ལོ་ཆུང་ཆུང་རེད། དེ་ནི་ཅིག་གི་ག་རེ་ཟེར་དགོས་རེད། རིག་པ་ཡག་པོ་འདི་འདྲ་ཡིན་དུས་ཙམ་པ་ད་ཅིག་ཟློས་གར། དེ་ག་ནང་བཞིན་གྱི་འཁྲབ་སྟོན་འདྲ་དང་མི་འདྲ་ག་རེ་ཡིན་པ་དེ་ཚོ་བྱས་ན་ཡག་པོ་ཡོད་རེད། དེ་བྱས་ཙང་ངས་དེ་ལ་ཡང་མཐུན་འགྱུར་བྱས། ཨ་ནི་གཅིག་གཅིག་གཅིག་ལ་ད་ག་རེ་ཟེར་དེ་ལ་ཡང་ལེགས་སོ་བྱས་མཐུན་འགྱུར་བྱས། བྱས་ནས་གཅིག་ད་གླུ་དང་དེ་ཚོ་ཚང་མ་ངས་བརྩམས། ཨ་ནི་ཁྱེད་རང་ཚོ་གི་དེ་ལ་ཡང་ད་གཅིག་དེ་ག་རང་ཕར་གླུ་བཏང་། འོ་དེ་དེའི་སྟེང་དེ་ལ་དེ་ནི་ཟློས་གར་གྱི་ད་འཁྲབ་སྟོན་དང་མཉམ་པོ་བསྒྲིགས་ནས་དེ་འདུག་བྱས་ཏེ་ངས་བཟོས་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་དེ་ལ་ཡ་ད་ཅིག་གླུ་ཚིག་དེ་ཚོ་ཡིན་ནའི་ང་རང་གིས་བསྒྲིགས་བཞག་པ་དེ་འདྲ་རེད། ཡང་ཅིག་མ་འོངས་པ་ལ་རྒྱལ་བ་རྒོད་ཚང་པའི་གསུང་། དེ་ག་ནང་བཞིན་གྱི་དེ་རྒྱལ་བ་ལོ་རས་པའི་གསུང་། ཡང་དགོན་པའི་གསུང་། དེ་ག་ནང་བཞིན་གྱི་རྗེ་བཙུན་མི་ལའི་གསུང་། དེ་ག་ནང་བཞིན་གྱི་དེ་ནི་ཅིག་ད་ང་རང་ཚོའི་ད་བླ་མ་གོང་མ། རིས་སུ་མ་ཆད་པའི་བླ་མ་གོང་མ་རྣམ་པའི་གསུང་མགུར་ཡོད་རེད། དེ་ཚོའི་གྲས་ནང་ནས་ཚུར་གཏུབ་ནས། ཨ་ནི་ཅིག་གིས་དེ་འདྲའི་གླུ་འདྲ་པོ་དེ་འདྲའི་བསྒྲིགས་ནས་ང་ཚོས་གཏང་རྒྱུ་བྱས་ན་ཡག་པོ་ཞེ་དྲག་ཡོང་ས་རེད། དེ་དང་པོ་ངའི་བསམ་བློ་ལ་ཡོད་རེད། ད་དེ་ག་ལེ་ག་ལེ་ག་ལེ་ང་ཚོ་ཌི་ཝེ་ལོབ་མེན་ཊི་བྱས་རེད། དེ་འདྲ་ཡིན་དུས་དེ་ནས་ཅིག་ད་ཕྱོགས་ནས་ཕྱོགས་གཞན་དག་གི་བསམ་བློ་བཏང་ན་ཁ་ཤས་ཀྱིས་ཨོ་དེ་དཔེ་མི་སྲིད་པ་དགེ་ཚུལ་གྱིས་གླུ་བཏང་གི་འདུག་བ། དགེ་ཚུལ་གྱིས་ཞབས་བྲོ་འཁྲབ་གི་འདུག་བ། འགྲིག་གི་མ་རེད་ཟེར་ཡ་དེ་འདྲ་ཟེར་མདོག་ཁ་པོ་ཟེར་མཁན་ཡོད་ཀྱི་རེད། ཡིན་ནའི་དེ་ག་ཚིག་གི་བླང་དོར་དེ་མི་ཤེས་མཁན་མི་ང་དེ་འདྲའི་ལྐུགས་པ་ཞིག་ད་དེ་འདྲ་མ་རེད་བ། ཅིག་ག་རེ་ཡིན་ནའི་ང་དཔེ་ཆ་ལྟ་མྱོང་མཁན་ཅིག་རེད། དེ་ག་ནང་བཞིན་གྱི་ཐོས་རྒྱ་ཡོད་མཁན་ཅིག་རེད། མཐོང་རྒྱ་ཡོད་མཁན་ཅིག་རེད། ལྷག་པར་དུ་ཅིག་ཆོས་ཕྱོགས་ནས་བསམ་བློ་བཏང་དུས་ཙམ་པ་ང་རང་ལ་ཡང་བསམ་བློ་རིང་ཐུང་ཞེ་དྲག་བཏང་རྒྱུ་ཡོད་མཁན་ཅིག་ཡིན། མ་གཞི་ཨ་ནི་ཞིག་སྨྱོན་པའི་བཟོ་འདྲ་དེ་འདྲ་གང་བྱུང་མ་བྱུང་ཁྱོན་ནས་དེ་འདྲའི་ང་རེད་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཅིག་མི་ཡིས་ཅིག་ཁ་བཏང་མཁན་དེ་འདྲའི་ཡོད་མདོག་ཁ་པོ་རེད། ཁ་བཏང་ན་བཏང་། ཁ་ཡོད་ཙང་བཏང་དགོས་རེད་བ། ཁོ་ཚོ་ལ་ཁ་ཡོད་པའི་དོན་གོ་རེད། དེ་བཤད་དགོས་རེད། རེད་བ། ང་ཚོ་ལ་ཨམ་ཅོག་ཡོད་པའི་དོན་གོ་རེད། ཉན་དགོས་རེད། རེད་བ། དེ་དེང་སང་ལྷག་པར་དུ་ད་འདི་ཡོད་རེད་བ། ག་རེ་ཟ། དྲ་ལམ་ཡོད་རེད། ད་ག་ནང་བཞིན་གྱི་ད་དེ་བ་ག་རེ་དེ་མོ་བཱིལ་ནང་ལ་ག་རེ་མཛུབ་གུ་ག་རེ་བཙུགས་བཙུགས་རེད། དེ་འདྲ་ཡིན་དུས། བསམ་བློའི་ནང་ག་རེ་བསམ་བསམ་དེ་དེ་ད་རིང་ཁ་སང་བསམ་བརྗོད་རང་དབང་རེད་པ། ཨོ་ད་རིང་ཁ་སང་དུས་ཚོད་ལ་ད་འཛམ་བུ་གླིང་མང་ཆེ་བ་ལ་བསམ་བརྗོད་རང་དབང་རེད། ཁ་ཤས་ཀྱིས་བསམ་བརྗོད་རང་དབང་སྤྲད་ཀྱི་ཡོད་མ་རེད། མི་ཤེས་ཤེས། བསམ་བརྗོད་རང་དབང་རེད། བསམ་པ་ཡི་རང་དབང་རེད། ཡོན་ཏན་ཡིན་ཏེ་བརྗོད་པ་རང་དབང་རེད། སྨྲ་བརྗོད་རང་དབང་རེད། རེད་པ། དེ་འདྲ་ཡིན་དུས་ག་རེ་བཤད་བཤད་རེད། རེད་པ། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་བཤད་མཁན་ཡོད་རེད། ཡིན་ནའི་ང་རང་ཚོས་དེ་ལ་ཡ་ཞེད་སྣང་བྱེད་དགོས་ཡ་འཇིགས་སྣང་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད། ད་ང་རང་ཚོས་ཞེད་སྣང་དང་འཇིགས་སྣང་དེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་བ་ད་བྱེད་དགོས་ས་དེ་ག་རེ་རེད་ཟེར་ན་བླ་མའི་བཀའ་དང་འགལ། ཨ་ནི་ཅིག་ཆོས་གྲོགས་ཀྱི་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། བློ་དང་མ་འཚམ་པ། ཨ་ནི་ཅིག་ཁ་མ་འཆམ་པ་དང་། ཡང་ཅིག་རྒྱག་རེས་ཤོར་ཡ་འདྲ་པོ། འཁྲུག་པ་ཤོར་ཡ་འདྲ་པོ། འོ་དེ་འདྲའི་གི་རིགས་འདྲ་པོ་དེ་འདྲའི་ཁྱོན་ནས་ངས་ད་ལྟ་ཁ་སང་ཁ་ཉིན་ནས་སྐད་ཆ་བྱུང་པ་ནང་བཞིན་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱེད་དུས་ད་ལོ་ད་ལོ་གསར་པ་ཡིན་ཙང་མ་གཞི་སྤྱིར་བཏང་དབྱིན་ཇི་གི་ལོ་ད་གསར་ནས་ལོ་ད་ཟླ་བ་གཅིག་གཉིས་ཅིག་ཕྱིན་ཚར་རེད། ཡིན་ནའི་དབྱིན་ཇི་ལོ་ལ་ཞེ་དྲག་ར་ལྟ་ཡ་མེད་པ་རེད། ད་སྐྱིད་པོ་བྱེད་ཡ་ད་ཅིག་ཐུགས་སྤྲོ་བཏང་ཡ་དང་དེ་འདྲའི་གི་ད་ཅིག་དབྱིན་ཇི་ལོ་གསར་ལ་བསྟུན་ནས་བྱས་པ་ཡིན་ན་ཡག་པོ་འདུག་བ། དེ་ཡག་པོ་རེད། བོད་པའི་ལོ་གསར་ཟེར་ནས་མི་འདུག་བོད་པའི་ལོ་གསར་ཟེར་ག་ཡིན་པ་རེད། འདི་ལུ་ནར་གི་ལོ་གསར་རེད་བ། ལུ་ནར་ལོ་གསར་ཟེར་དུས་ཙམ་པ་ད་ཉི་ཟླའི་འགྲོས་ཀྱི་ཉི་མ་དང་སྐར་མའི་འགྲོས་ཀྱི་ཨ་ནི་ལོ་གསར་དེ་ཧ་ཅང་གི་ལོ་གསར་གལ་ཆེན་པོ་རེད། དེའི་ལོ་གསར་དེ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་སེམས་ལ་ཁྱད་པར་ཡོང་ཡ་ཅིག་དང་། ལུས་ལ་ཁྱད་པར་ཡོང་ཡ་ཅིག་དང་། སྤྱིར་བཏང་ང་རང་ཚོ་མི་ཚེའི་འགྲོ་སྟངས་ནང་ཁྱད་པར་ཆེན་པོ་ཞིག་འགྲོ་གི་ཡོད་རེད། རེད་པ། ཅིག་སྒོམ་ཉམས་ལེན་ཅིག་བྱེད་ཀྱི་ཡིན་ནའི་བདེ་བ། གསལ་བ། མི་རྟོག་པ་ཟེར་ཡ་འདྲ་པོ་ཉམས་དེ་འདྲས་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཞིག་འགྲོ་གི་ཡོད་རེད། ཉི་མ་ཟླ་བའི་འགྲོས་ཀྱི་ཐོག་ནས་འགྲོ་གི་ཡོད་རེད་པ། བྱེད་དུས་འདིའི་ལོ་གསར་དེ་ཧ་ཅང་གི་གལ་ཆེན་པོ་རེད། རེད་པ། ད་མ་གཞི་འདི་ཀྱང་ཅིག་དུས་འཁོར་གྱི་ལུགས་དང་1111གི་ལུགས། 222གི་ལུགས་ཟེར་ཏོག་ཏོག་ཙམ་མ་འདྲ་རེ་ཅིག་ཡོད་རེད་དེ། ཡིན་ནའི་སྤྱིར་བཏང་ཡོངས་ཁྱབ་ལ་ད་ད་ལྟ་ང་རང་ཚོས་ད་གྲུབ་ལུགས་དེ་ག་རང་བྱེད་ཀྱི་ཡོད་མ་རེད་པས། ད་གང་ལྟར་ད་བྱེད་ལུགས་ཡིན་ན་གྲུབ་ལུགས་ཡིན་ན་ད་གང་ལྟར་ང་རང་ཚོ་སྤྱིར་བཏང་གི་ད་ལུ་ནར་གི་ལོ་གསར་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོས་བརྩི་གི་ཡོད་རེད། དེ་བརྩི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཅིག་གིས་ང་རང་ཚོ་དང་པོ་ད་རིང་ཚེས་པ་1གི་སོང་ཙང་ཞོགས་པ་སྔ་མོ་ནས་ང་ཚོས་བསང་བྱས། གུ་རུ་ཡིད་བཞིན་ནོར་བུའི་གཟུངས། ཨ་ནི་ཅིག་གིས་མནོལ་བསང་། ལྷ་ལྕམ་སྔོན་མོ། ད་ག་ནང་བཞིན་གྱི་དེ་ལ་ཡ་ཅིག་བདག་བསྐྱེད་དང་དེ་ཚེ་དེ་ཀུན་མཁྱེན་ཆེན་པོ་མ་ཧཱ་པཎྜི་ཏ་ཆེན་པོ་པདྨ་དཀར་པོའི་གསུང་རྩོམ་གྱི་ཨ་ནི་གུ་རུ་ཡིད་བཞིན་ནོར་བུའི་བདག་བསྐྱེད་དེ་བཏོན་པ་རེད། དེ་ནས་མར་བྱས་ནས་ཨ་ནི་ཅིག་བསང་། དེ་ནས་ད་ག་ནང་བཞིན་གྱི་དེ་ནི་དེ་ལ་དགུན་ཚོགས་ང་རང་ཚོའི་བདེ་མཆོག་གི་ཚོགས་དེ་འདྲ་སྦྱར་ནས་ད་བསང་ལ་ཚོགས་དེ་ཕར་སྦྱར་བཞག་རེད་པ། བྱས་ཙང་དེ་ཚོགས་མཆོད་རྒྱས་པ་བྱས་རེད་པ། ཨ་ནི་ད་ག་ནང་བཞིན་གྱི་དེ་ནི་དེ་ཅིག་ང་རང་ཚོའི་དེ་ལ་ད་ཅིག་རི་བོ་བསང་མཆོད་སྦྱར། ད་ག་ནང་བཞིན་གྱི་ད་ཅིག་གི་རླུང་རྟ་ཡར་རྒྱས་དེ་ཚོ་ཚང་མ་ང་རང་ཚོ་ད་ཆོས་གྲོགས། ང་རང་ཚོ་ད་བླ་མ་དང་སློབ་མ་ཚང་མ་ད་ཆོས་གྲོགས་རེད། ང་རང་ཚོ་ཚང་མ་གྲོགས་པོ་རེད། ང་རང་ཚོ་ཚང་མ་གྲོགས་མོ་རེད། ང་རང་ཚོ་ཚང་མ་ཆོས་ཀྱི་གྲོགས་པོ་དང་གྲོགས་མོ་ཤ་སྟག་ཡིན་ཙང་ཆོས་གྲོགས་དེ་ཆོས་གྲོགས་ཚང་མ་ཚེ་རིང་ནད་མེད། ཨ་ནི་ཅིག་གི་ཐུགས་མཐུན་ཁྲིམས་གཙང་དངོས་གནས་དྲང་གནས་ཀྱི་སྐྱིད་པོ། ད་ལྟ་ངས་འདི་ལ། ཨོ། འདིའི་ནང་འདི་ལ་ངས་བྲིས་འདུག་བ། དེ་ག་ནང་བཞིན་རེད། ད་ལྟ་ང་རང་ཚོ་མཛེས་སོ་མཛེས་སོ་ལྷ་ཡི་མེ་ཏོག་ཟེར་འདིའི་ནང་འདི་ལ་གསལ་པོ་ཞིག་བྲིས་ཡོད་རེད། ད་ང་རང་ཚོའི་སྐྱབས་རྗེ་འབའ་རིན་པོ་ཆེ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་རེད། ཨ་མ་རེད། ང་རང་ཚོ་གསུམ་གྱི་གཙོ་བོ་བྱས། ཨ་ནི་དེའི་ད་ཡ་ཡི་སླད་ནས་བླ་མ་རིན་པོ་ཆེ་རྣམ་པ་ཚོ་གི་ཐུགས་རྗེ་བྱིན་རླབས་ད་ག་ནང་བཞིན་གྱི་ཨ་ནི་ཅིག་ལུང་བསྟན་དེ་འདྲའི་མང་པོ་ཡོད་རེད། ལྷག་པར་དུ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་ངའི་ད་རིགས་ཀྱི་བདག་པོ་ཨ་ནི་རྡོ་རྗེ་འཆང་སྐུ་དངོས་རེད། རྗེ་བཙུན་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་གིས་འོ་དེ་འཕགས་པ་ཤིང་ཀུན་གྱི་ཟུར་དེ་ལ་ཨ་ནི་རི་གཅིག་གི་ཐོག་ལ་ཨ་ནི་དགོན་པ་ད་ཆུང་ཆུང་ཅིག་ག་ཚད་འདུག་ནའི་ཁྱེད་རང་གིས་བཏབ་དགོས་རེད། ད་བཏབ་ཀྱི་རེད། དེ་ཡིན་གཅིག་མིན་གཅིག་ཐེབས་པ་བྱེད་ཤིག་ཟེར་ནས་ལུང་བསྟན་གནང་རེད། རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་ཁོ་རང་ཕེབས་མྱོང་ཡོད་མ་རེད། ནེ་པ་ལི་ལ་ཁྱོན་ནས་ཕེབས་མྱོང་ཡོད་མ་རེད། ཡིན་ནའི་ཐུགས་ཀྱི་ག་རེ་ཟེར་བ་རེད། ད་ལུང་བསྟན་དེ་འདྲའི་གནང་བ་རེད། འཕགས་པ་ཤིང་ཀུན་གྱི་ཨ་ནི་ཟུར་དེ་ལ་ཨ་ནི་དེ་འདྲ་ཅིག་ཡོད་རེད། དེའི་སྒང་དེ་ལ་རི་རྡོག་རྡོག་ཅིག་ཡོད་རེད། ཨ་ནི་དེའི་མགོ་ལ་དེ་ནི་ཁྱོད་འདི་ཐེབས་པ་ཞིག་བྱེད་ཤོག་ཨ། ཡིན་གཅིག་མིན་གཅིག་ཐེབས་པ་བྱེད་དགོས་རེད། ཐེབས་ཀྱི་རེད། སྣང་དག་ཡོད་མ་རེད་གསུང་ཡ་དེ་འདྲ་གསུང་གི་འདུག་ད་དེ་དུས་ང་རང་སྤུ་གུ་ཡི་རེད་ལ། འོན་ཅིག་ད་ཅིག་ང་རའི་བསམ་པར་ད་ཅིག་ཐེབས་པ་ཡིན་ནའི་ད་ཅིག་མཚམས་ཁང་བཟོ་འདྲ་ཅིག་ཆུང་ཆུང་ཅིག་ང་རང་བསྡད་སའི་བཟོ་འདྲ་ཅིག་ཆུང་ཆུང་ཅིག་མི་ཤེས་ད་བསམ་པ་ཅིག་ག་ཡི་བྱུང་མ་སོང་། དེ་འདྲའི་ཆེན་པོ་ཅིག་ཞེ་པོ་ཅིག་ཡོང་གི་རེད་བསམ་པ་ག་ཡི་རེ་བ་མེད། ཡིན་ན་ཡང་ད་དེ་ལུང་བསྟན་འདི་ད་གཞི་ག་རེ་ཟེར་བ་གཞི་ལ་བྱས་ནས་ངས་ཞེ་དྲག་ཞེ་དྲག་རྩོལ་སྒྲུབ་བྱས་བཞག་པ་ག་ཡི་མེད་དེ། ཡིན་ནའི་ད་ཁོ་རང་དངོས་གནས་དྲང་གནས་ཀྱི་དགོངས་པ་ཁོ་རང་ད་བླ་མ་སངས་རྒྱས་རྡོ་རྗེ་འཆང་གི་ད་ཐུགས་ཀྱི་དགོངས་པ་ཟེར་ནའི་མི་འདུག་བཞེད་པ་ཟེར་ནའི་མི་འདུག་ལུང་བསྟན་འདི་ད་ཐོག་ལ་ག་ལེ་ག་ལེ་བབས་ཡོང་གི་ཡོད་རེད་བ། དེ་འཇིག་ད་འདི་ཐོག་དེ་ལ་ས་ཆ་དེ་ཁོ་ ག་མ་འབད་ལྷུན་གྲུབ་ཀྱི་འདི་ས་ཆ་ཐོབ་པ་རེད། ད་ས་ཆ་དེ་ཅིག་བཙལ་ནས་ཐོབ་པ་རེད་མ་གཏོགས་ཡང་མ་བཙལ་བ་ལ་ཐོབ་རྒྱུ་ད་མ་རེད་བ། དེ་བཙལ་དུས་ཙམ་པ་སུས་དེ་ནི་སྡུག་དཀའ་ལས་སུས་བསྐྱོན་པ་རེད། འོ་བརྒྱལ་སུས་བསྐྱོན་པ་རེད་ཟེར་ན་ང་ཚོ་ཚང་མས་བསྐྱོན་ཡོད་རེད། མཁན་རིན་པོ་ཆེ་ད་ལྟ་བཤད་སྒྲུབ་དེ་ནས་མཁན་རིན་པོ་ཆེ་བཤད་སྒྲུབ་ཀྱིས་ས་ཆ་བཙལ་ཞེ་པོ་དཀའ་ལས་གནང་རེད། ད་ང་རང་ཚོ་དཔེ་ཅིག་ད་གཙོ་བོ་དེ་ནི་ད་ལྟ་འབའ་རིན་པོ་ཆེ་ཐུགས་དཀའ་ལས་ཞེ་པོ་ཅིག་བསྐྱོན་ནས་ད་ལོ་མང་པོ་ཅིག་ལ་ས་ཆ་ཕར་ཕར་བཙལ་ཚུར་ཚུར་བཙལ་ནས་དེ་མཐའ་མ་འགྲོ་འདི་ལ་བབས་ནས། དེ་ཡས་ཅིག་ང་རང་ཚོ་ད་འདི་ཐུགས་སྲས་རིན་པོ་ཆེ་གི་ལུང་བསྟན་འདི་པ་ཅིག་ཡོད་རེད་ཟེར་ནས་བཙལ་ཡོད་མ་རེད། ད་ང་ཚོ་ཁྱོན་བསམ་བློ་བཞག་ཡོད་མ་རེད། སེམས་བཞག་ཡོད་མ་རེད། ད་ག་པ་ཡིན་ན་ཡིན། ད་གང་ལྟར་བསམ་པ་ཅིག་མ་གཏོགས་ཡོད་མ་རེད། ད་དེ་དང་པོ་ཨ་མི་ཏཱ་བྷ་བཙུགས་དགོས་ཡ་དེ་ཨ་མི་ཏཱ་བྷ་ཟེར་ནས་དེ་ཅིག་བྱེད་དགོས་ཡ་གི་ཀུན་སློང་འདྲ་པོ་དེ་ཅིག་ད་ག་རེ་ཟེར་བ་རེད། ད་རྒྱུ་དང་རྐྱེན་མང་པོ་ཅིག་འཛོམས་དགོས་འདུག་བ། བྱེད་དུས་རྐྱེན་འདྲ་པོ་དེ་ག་འདྲ་བྱུང་བ་རེད་ཟེར་ན། ཨ་མས་འོ་ད་འོད་དཔག་མེད་ཆེན་པོ་ཞེ་པོ་ཅིག་བཞེངས་དགོས་ཡོད། དེ་སྐྱེ་རྟགས་ཨ་མ་མོ་རང་མ་གྲོངས་པའི་སྔོན་ནས་རང་སྐྱེ་རྟགས་དེ་བཞེངས་དགོས་ཡོད། ཁྱེད་རང་གིས་ཡིན་གཅིག་མིན་གཅིག་བཞེངས་ཨ་ཟེར། དེ་དུས་ངས་ཐང་ག་འདྲ་ཅིག་ག་རོ་ཅིག་བཞེངས་བཞག་ན་དེ་འགྲིག་གི་མེད་འགྲོ། ག་འདྲ་ཡིན་ན་བསམ་པ་འདྲ་ཅིག་བཞེངས། ང་རང་དེ་འདྲ་ལྐུགས་པ་རེད་བ། དེ་འདྲ་ཞིག་མ་ཤེས་ག་ཡི་བསམ་མ་མྱོང་སྟེ། ད་ཐང་ག་འགྲིག་གི་མ་རེད། སྐུ་དངོས་གནས་དྲང་གནས་ཐོག་བརྩེགས་དེ་ནི་དཔེ་བྱུང་ན་ནི་དཔེ་ཐོག་བརྩེགས་100་ཙམ་ཡོད་མཁན་ཅིག་མ་བྱུང་ན་ཐོག་བརྩེགས་50་ཙམ་ཅིག་མེད་པའི་ཐབས་ཡོད་མ་རེད། དེ་འདྲས་བཞེངས་དགོས་རེད། ཡང་འོད་དཔག་མེད་ཀྱི་སྐུ་ཅིག་ཡིན་གཅིག་མིན་གཅིག་བཞེངས་དགོས་ཡོད། ཁྱོད་བཞེངས་ཨ་ཟེར་བྱས་ནས་ཨ་མས་སྐུལ་མ་བྱས་ནས་ཟེར་གྱི་ཡོད་རེད། བྱེད་དུས་དེ་ནི་འདི་སྔ་མ་ད་བཻ་རོ་གླིང་ས་ཆ་དེ་དང་པོ་ནས་གཟིགས་ནས་ཡོད་རེད། ས་ཆ་དེ་བྱས་ཙང་དེའི་ཐོག་ལ་བཞེངས་ན་ཟེར་དུས་ཙམ་པ་དེ་ནི་དམག་མི་ཟེར་དགོས་རེད། དམག་མི་མ་རེད། ད་གནམ་གྲུའི་གནམ་གྲུའི་སྡེ་ཁག་དེ་གི་ལས་ཁུངས་དེ་གི་ད་འདི་ལ་བཞེངས་ཆོག་མ་རེད། དེ་ལ་ཆེན་པོ་བཞེངས་གནམ་གྲུ་ཐུག་གི་རེད་ཟེར་ཁ་ཡི་མི་འདུག་དེ་གནམ་གྲུ་ཐག་ཉེ་པོ་ཞིག་འགྲོ་གི་འདུག་བ། དེ་འདྲས་བྱས་ཙང་དེ་ཁོ་ཚོས་ཆོག་མཆན་མ་སྤྲད་པ་རེད། ད་དེ་གི་དེའི་རྐྱེན་རེད་པ། ད་རྐྱེན་ཟེར་མཁན་དེ་དེ་འདྲའི་འདྲ་མང་པོ་ཞིག་ཐོག་ནས། ད་དེ་ནི་དེ་ལ་མ་སྤྲོད་དུས་ད་དེ་ནི་ག་པ་ཡིན་ན་ཡང་བཙལ་དགོས་རེད། བཙལ་བཙལ་བཙལ་ཅིག་ད་མཐའ་མ་སྐད་ཆ་ཚང་མ་རིང་པོ་ཚང་མ་ཚུར་ཐུང་ཐུང་བཟོ་དུས་ཙམ་པ་དེ་འདི་ལ་ཡང་བབས་པ་རེད། བབས་ནས་འདི་འོད་དཔག་མེད་ཀྱི་སྐུ་ཆེན་པོ་ཞེ་པོ་ཅིག་བཞེངས་ཡ་ཡིན་ཟེར་བྱས་ནས་སྐུ་དེ་ཧ་ལམ་ད་འདི་ནས་འདི་ག་ཚོད་ཅིག་འོད་དཔག་མེད་སྐུ་ཁོ་རང་ཐོག་བརྩེགས་ད་བྱུང་ན་100་ཟེར་གྱི་ཡོད་རེད། དེ་འདྲའི་མེད་ནས་ད་ཐོག་བརྩེགས་ད་50 60་ཅིག་ད་ཡོད་པ་ཅིག་བྱས་ནས་བཞེངས་དགོས་ཀྱི་འདུག་ཟེར་ནས་དེ་འདིར་ས་ཆ་འདིའི་ཐོག་ལ་བཞེངས་རྒྱུ་བྱས། རྨང་འདི་ལ་བཏིང་ནས་ཞེ་པོ་ཅིག་བཏིང་། རྨང་དཔེ་ཡག་པོ་ཞེ་པོ་ཅིག་བཏིང་ཡོད་རེད་ད། དཔེ་ཁོ་རང་ཐོག་བརྩེགས་མང་པོ་རྒྱག་ཡག་གི་རྨང་འདི་འདི་ལ་བཏིང་བྱས་ནས་ཨ་མའི་བཀའ་དེ་སྒྲུབ་དགོས་རེད་ཟེར་ནས་ངས་འདིར་ཤུགས་བརྒྱབ། དེ་འདི་ལ་ས་ཆ་འདི་ག་བྱུང་བ་རེད། ཡིན་ནའི་དེ་དུས་ཡིན་ནའི་ཅིག་ད་དེ་འདྲའི་སྡེ་ཁག་མང་པོ་ཅིག་ང་རང་ཚོ་འདྲ་པོ་མ་སོང་གྲྭ་ཚང་གི་སྡེ་འདྲ་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲའི་གི་དེ་བཤད་སྒྲུབ་ཀྱི་སྡེ་ཅིག་དངོས་གནས་དྲང་གནས་དེ་འདྲའི་ཕུན་སུམ་ཚོགས་པ་ཅིག་གི་བསམ་བློ་ག་ཡི་ཡོད་མ་རེད། དེ་དགོས་ཡ་ཡི་མི་འདུག་ག་རེ་ཟེར་ན་ངས་ད་མ་དགོན་པ་ནི་རྡོ་རྗེ་གླིང་ལ་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་འབྲུག་པ་བཀའ་བརྒྱུད་སྤྱིའི་དགོན་པ་ནི་རྒྱག་ཚད་འདུག་ག་པ་ག་ས་ལ། དེ་འདི་ལ་ཡི་དགོན་པ་ད་མཁན་པོ་བཤད་སྒྲུབ་ཀྱི་དགོན་པ་དེ་དུས་ཡོད་རེད། དེ་ག་ནང་བཞིན་གྱི་ད་དགོན་པ་ད་ལྟ་ཚེས་བཅུ་རིན་པོ་ཆེ་གི་དགོན་པ་ཚེས་བཅུ་དགོན་པ་ཟེར་ཡ་དེ་ཡོད་རེད། དེ་ག་ནང་བཞིན་གྱི་འབྲུག་པ་བཀའ་བརྒྱུད་དགོན་པ་ད་དེ་ལ་མང་པོ་ཡོད་རེད། བྱེད་དུས་ད་དེ་གང་དེ་དགོན་པ་ཅིག་ཐེབས་པ་རྒྱག་དགོས་ཡ་ག་ཡི་མི་འདུག་བསམ། དགོན་པ་རྒྱག་འདོད་ཡོད་མ་རེད། ག་ཡི་བསམ་བློ་ཡོད་མ་རེད། ག་ག་ཡོད་མ་རེད། དེ་ཡིན་ནའི་ད་འདི་ལ་སྐུ་འདྲ་ཅིག་བཞེངས་དུས་ཙམ་པ་དེའི་རྩ་དེ་ལ་ད་དཀོན་གཉེར་ཅིག་དགོས་ཀྱི་རེད། ད་དེ་ལ་སྲུང་སྐྱོབ་བྱེད་མཁན་གྲྭ་པ་བརྒྱད་དགུ་ཅིག་བཞག་དགོས་རེད། ད་དེའི་གདན་ས་ཅིག་དགོས་ཀྱི་འདུག་ད་དེའི་གཏོར་བསྔོ་བཏང་ས་ཅིག་དགོས་ཀྱི་རེད་ཟེར་ནས་དེ་ནི་ལྷ་ཁང་ཅིག་མ་བཞེངས་པའི་འགྲིག་མ་རེད་ཟེར་ནས་དེ་གཏོར་བསྔོ་བཏང་ས་ཟེར་དུས་ཙམ་པ་ད་ཅིག་ཀ་བ་བཞི་ཙམ་ཡོད་ཀ་བ་གཉིས་ཙམ་ཡོད་མཁན་ཅིག་བཞེངས་ན། དེ་འདྲའི་གི་སྐད་ཆ་བྱུང་བ་རེད། དེ་འདྲའི་ཟེར་དུས་ཙམ་པ་ཨོ་ཧོ་ད་འདི་པ་མི་ཅིག་ད་རོང་པ་ཟེར་ན་མི་འདུག་དེ་ཆོས་དད་ཞེ་དྲག་མེད་མཁན་དེ་ཚོ་གི་ད་ཅིག་རྐུ་མ་འདྲ་དང་ཇག་པ་འདྲ་པོ་དེ་འདྲའི་སླེབས་ཡ་ཉེན་ཁ་ཡོད་རེད། མི་གཅིག་གཉིས་བསྡད་ན་ཡོང་གི་མ་རེད། མི་ཏོག་ཙམ་མང་ཙམ་ཅིག་བསྡད་དགོས་རེད་ཟེར་ད། དེའི་དེ་ནས་ཅིག་སྲུང་སྐྱོབ་བྱེད་ཡ་དོན་དག་ལ་མི་མང་ཙམ་ཅིག་དགོས་རེད་ཟེར། དེ་ནི་མི་མང་པོ་དགོས་རེད་ཟེར། ད་མི་ག་ཚད་དགོས་རེད་ཟེར། ད་མི་ཆུང་ཉུང་མཐའ་ལ་20 30་ཙམ་ཅིག་མེད་པས་འགྲིག་གི་མ་རེད་ཟེར་དུས། འོ་ད་དེ་ནི་འོ་ན་དེ་ནི་གཙུག་ལག་ཁང་ཟེར་ནས་མི་འདུག་ཆོ་ག་བཏང་ས་དེ་ཏོག་ཙམ་ཆེ་ཙམ་ཅིག་དགོས་མ་རེད་པས། འབའ་རིན་པོ་ཆེ་ང་ཚོ་བཀའ་མོལ་དེ་འདྲ་བྱུང་བ་རེད། ད་མི་20་ཙམ་ཅིག་ཤོང་ས་ཅིག་དགོས་མ་རེད་པས། དེ་ཆེ་རུ་ཆེ་རུ་ཕྱིན། ད་ག་ད་སྐད་ཆ་ད་ཚུར་བསྡུས་བསྡུས་བྱས་བཤད་ན་དེ་ནི་ད་དེ་འདྲའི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 ་བྱས། དེ་ནི་ཆེ་རུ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 ་ཕྱིན། ད་ག་ད་ཨ་མི་ཏཱ་བྷ་འདི་ཆ་ཚང་དེ་ནི་བྱུང་བ་རེད། ད་ཁྱེད་ཚོ་ཧ་གོ་གི་རེད། མ་གཞི་ཁྱེད་རང་ཚོ་དེའི་གནས་ཚུལ་དེ་ག་འདྲའི་བྱས་ནས་བྱུང་བ་རེད་ཤག་ཧ་གོ་གི་འདུག་བ། ད་དེ་ལ་དངོས་གནས་དྲང་གནས་བྱས་ན་ཨ་མས་རྐྱེན་དེ་ཨ་མས་བྱས་པ་རེད། རྒྱུ་དེ་ཁོ་རང་དང་པོ་ལུང་བསྟན་དེ་སྐྱབས་རྗེ་རིན་པོ་ཆེ་གིས་ལུང་བསྟན་གནང་ནས་འདུག་བ། རེད་འདུག་བ། བྱས་ཙང་རིན་པོ་ཆེ་གིས་སྐྱབས་རྗེ་རིན་པོ་ཆེ་གི་སྐུ་དེ་སྐུ་འདྲ་གཅིག་ཡིན་གཅིག་མིན་གཅིག་བཞེངས་དགོས་ཀྱི་འདུག་ཟེར། ད་སྐུ་འདྲ་སྙིང་རྗེ་པོ་ཅིག་མ་བྱུང་བ་རེད། མ་གཞི་རྡོ་གི་སྐུ་འདྲ་དེ་ལ་བཞེངས་འདུག་བ། ཐུགས་སྲས་རིན་པོ་ཆེ་གི་སྐུ་ཟེར་ནས་ཐུགས་སྲས་རིན་པོ་ཆེ་སྐུ་ཡོད་ས་དེ་ཟེར་ནས་ཅིག་ཅིག་ དེ་རང་བཤད་བསྡད་ཀྱི་འདུག་བ། དེ་རེད། སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་ཞིང་གཤེགས་སྐུ་ཐོག་གོང་མ་དེ་གི་ཨ་ནི་སྐུ་རེད། ད་དེ་པའི་དྲན་རྟེན་གྱི་ཚུལ་དུ་དེ་དང་པོ་ལུང་བསྟན་གནང་མཁན་ཁོ་རང་སོང་ཙང་དེ་བྱས་པ་རེད། ད་དེ་དེ་འདྲའི་བྱས་ནས་དེ་ནི་ང་ཚོ་དེ་ལ་བཞེངས་པ་རེད། རེད་བ། བཞེངས་ནས་ད་ད་ལྟ་དེ་འདྲའི་བྱུང་བ་རེད། ད་འོད་དཔག་མེད་དེ་ཆེན་པོ་ཞེ་པོ་ཅིག་བཞེངས། ད་དེ་ཚུར་སླེབས་མ་ཐུབ་པ་རེད། དེ་ད་ལྟ་བོད་ལ་ཆ་བཞག་ཡོད་རེད། བོད་ལ་ཡ་ང་རང་ཚོའི་ནང་ཆེན་ལ་ཡ་ཡོད་རེད། ད་ད་ལྟ་ནང་ཆེན་དུ་བཞག་བཞག་ན་ཚུར་སླེབས་མ་ཐུབ་པ་རེད། མ་སླེབས་ན་འགྲིག་གི་འདུག་ཁྱད་པར་མི་འདུག་བོད་སྐད་ཕྱག་མཆོད་པ་དེ་ནི་དཔེ་མི་སྲིད་ཀྱི་ཡག་པོ་བྱེད་ཀྱི་ཡོད་རེད། མི་དེ་ནི་དཔེ་དེ་འབུམ་ཕྲག་མང་པོ་སྐོར་ར་བརྒྱབ་ཕྱག་འཚལ། དེ་ནི་དེའི་སྐུ་མདུན་ལ་དཔེ་མཆོད་པ་ཕུལ། དེ་འདྲ་བྱས་བསྡད་ཡོད་རེད། འདི་གའི་བཞུགས་པ་ལས་འདི་ལ་བཞུགས་པ་ལས་འགྲོ་དོན་ཆེ་བྱས་ནས་ཡག་པོ་ཞེ་པོ་བྱུང་ཡོད་རེད། བྱས་ཙང་ཕ་གིར་བཞུགས་ཡོད་རེད། ནི་འདི་འདྲ་བྱས་ནས་ཕ་གིར་བཞག་བཞག་ཡོད་རེད། ད་འདི་ལ་ངས་སྡོད་ཐུབ་ཚད་ཅིག་ཆུང་ཆུང་ཅིག་བཞེངས། དེ་གཙོ་བོ་ཆེ་ཤོས་དེ་ད་ང་རང་ཚོ་འདི་ནང་འདི་ལ་སྒྲུབ་པ་ཉམས་ལེན་བྱེད་མཁན་ཅིག་དང་། ཐོས་བསམ་བྱེད་མཁན་ཅིག་དང་། ཨ་ནི་ཅིག་མི་སུ་དང་སུ་མི་མང་ཉུང་ག་ཚད་ཡོད་ན་ཚང་མ་སྐྱིད་པོ་ཅིག་བདེ་སྐྱིད་འཛོམས་པ་ཅིག་ད་ལྟ་ངའི་གླུའི་ནང་ལ་ཡོད་པ་ནང་བཞིན་རེད། ཚེ་འདི་ལ་བདེ་སྐྱིད་འཛོམས་པ། ཨ་ནི་ཕྱི་མ་ལ་ཡིན་ནའི་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་བསྟན་པ་སེམས་ཅན་གྱི་བདེ་སྐྱིད། ང་རང་ཚོ་ཚང་མ་ཤི་ནི་ཤི་དགོས་རེད། རེད་བ། ལབ་ན་འདྲ་མ་ལབ་ན་འདྲ་ཤི་དགོས་རེད། ང་རང་ཚོ་ཚང་མ་སྔ་ཕྱི་མ་ལྟོས་པའི་ཤི་དགོས་རེད། ཤི་དུས་ཙམ་པ་ཨ་ནི་ཅིག་ཆོས་བྱེད་ཡ་ཅིག་ཆོས་འདྲ་ཅིག་བྱས་ནས་ལག་པ་ལ་ཏོག་ཙམ་ཁུར་ཡ་ཡོད་ན་ཡག་པོ་འདུག་བ། ཡིན་ན་ཡང་ཅིག་ཆོས་བྱེད་ཀྱི་ཡོད་ཟེར་ནས་སྡུག་པོ་ཞེ་པོ་ཅིག་དང་རྗེ་བཙུན་མི་ལ་དང་དེ་ཚོ་ནང་བཞིན་བྱས་ནས་དཔེ་དཀའ་སྤྱད་སྙིང་རུས་ཞེ་པོ་ཅིག་བྱས་ནས་ཨ་ནི་ཅིག་བྱས་ཏེ་ཡག་པོ་རེ་བྱེད་ཐུབ་པའི་རྟེན་འབྲེལ་འགྲིག་དགོས་རེད་དེ། དེ་དཀའ་ལས་ཁག་པོ་རེད། ད་དེང་སང་རེད་བ། ཚེ་འདི་ལ་ཡི་སྐྱིད་པ། ཚེ་ཕྱི་མ་ལ་ཡི་བདེ་བ། བདེ་སྐྱིད་འཛོམས་པ་ཅིག་ང་རང་ཚོ་ཚང་མ་ལ་ད་དེ་དགོས་ཀྱི་འདུག་བ། མི་གཞན་ཅིག་དཔེ་མི་སྲིད་ཀྱི་དཀའ་སྤྱད་སྙིང་རུས་ཞེ་པོ་ཅིག་བྱེད་ཐུབ་པས་ང་ཚོ་ད་ལྟ་དེང་སང་དཀའ་ལས་ཁག་པོ་རེད་བ། བྱེད་དུས་ཙམ་པ་བདེ་སྐྱིད་ཕུན་སུམ་ཚོགས་པ་འཛོམས་པ་ཞིག་ད་ང་རང་ཚོ་འདི་ལ་བྱུང་བ་རེད། ད་ལྟ་བར་དུ་རེད་བ། ད་ལོ་འོད་གསལ་ཏཱ་ར་གྲོངས་པ་རེད། མི་གཞན་ང་རང་ཚོ་འདི་ལ་ན་ཤི་ཚ་གསུམ་འདྲ་བོ་བེ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ལྷ་བླ་མ་ཆོས་སྐྱོང་སྲུང་མ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ད་ལྟ་བར་དུ་ཁྱོན་ནས་མ་བྱུང་བ་རེད། པའི་དངོས་གནས་དྲང་གནས་དགོན་པ་གཞན་དག་ལ་ཅིག་ལྟ་དང་ང་རང་ཚོ་གཞན་དག་དེ་འདྲ་ལ་ལྟ་རྒྱུ་ལ་བལྟས་ན་ང་ཚོ་འདི་ལ་ག་ཡི་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ད་བདེ་བ་ཅན་གྱི་ཞིང་ཁམས་ངོ་མ་རེད་ཟེར་ན་ཕལ་ཆེར་ཕལ་ཆེར་འགྲིག་ཡ་འདྲ་བོ། ཧམ་པ་བཤད་ན་དེ་འདྲའི་འདྲ་བོ་འགྲིག་ཡ་འདྲ་བོ་དེ་འདྲ་འདུག་བ། བྱེད་དུས་ད་ད་རིང་གི་ལོ་གསར་དེ་ལ་ཡ་ད་ཅིག་གི་ལོ་གསར་པ་སོང་ཙང་ང་རང་ཚོ་ཚང་མས་ད་ཡང་སྐེ་རགས་འདྲ་མ་སོང་ཏོག་ཙམ་ཞིག་ནས་ཡོད་ན་ད་ཚུར་བསྡམ་ཡག་གི་བསམ་བློ་བཏང་ཡ། ད་ད་རིང་གི་ཚེས་པ་1་གི་ཉིན་མོ་དེ་ལ་ཡ་ད་ང་རང་ཚོ་ཡིན་ད། ད་ཡང་ད་དཔེར་ན་རེད་བ། ད་ག་རེ་ཟེར་བ་རེད་ད། ད་བྱི་བའི་ལོ་ལ་རེད་བ། བྱི་བའི་ལོ་ཟེར་དུས་བྱི་ལོ། ད་ལོ་སྔ་མ། ད་ཁ་ས་ཁ་ས་བར་དུ་གི་དེ་བྱི་བའི་ལོ་རེད་བ། ད་ད་རིང་ནས་ད་གླང་ལོ་རེད། གླང་ལོ་འགོ་བཙུགས་རེད་བ། ད་བྱི་བའི་ལོ་དེ་ལ་བྱི་བའི་ལོ་ཡི་རིན་ཐང་དེ་ལ་ངས་ག་རེ་ག་རེ་ད་སོ་སོའི་སྒེར་གྱི་བསམ་བློ་དང་ངས་ཀྱི་བསམ་བློའི་ནང་ནོར་འཁྲུལ་ག་རེ་བྱས་འདུག་ངས་ཀྱི་བསམ་བློའི་ནང་དེ་ལ་ག་རེ་ཟེར་བ་རེད། སྡུག་ཅག་རེད། ནོར་འཁྲུལ་འདྲ་བོ་ག་རེ་བཏང་འདུག་ངའི་ལུས་ཀྱི་བྱ་བ་ག་རེ་སྡུག་ཅག་བྱས་འདུག་རེད་བ། ཨ་ནི་ངག་གི་ཅིག་མི་ལ་ཅིག་སྐུར་འདེབས་བྱེད་ཡ་འདྲ་བོ། ཚིག་རྩུབ་བཤད་ཡ་འདྲ་བོ། རྒྱག་རེས་རྒྱག་ཡ་འདྲ་བོ་དེ་འདྲ་ག་རེ་བྱས་འདུག་ད་དེ་པའི་ལུས་ངག་ཡིད་གསུམ་དེ་སོ་སོའི་ད་ལག་པ་ལ་ཡོད་རེད་བ། དེའི་བསམ་བློ་བཏང་ནས་ངས་བྱི་བའི་ལོ་དེ་ལ་དེ་འདྲའི་ཞིག་བྱས་ཤག་ཁྲིག་ཁྲིག་ཞིག་མ་གཏོགས་བྱུང་མི་འདུག་ཨའུ་ཙི་བྱུང་ཤག་ཡིན་ནའི་དེ་ག་རེ་ཟེར་བ་རེད། ད་དེ་ཙམ་གྱི་ཁོ་རང་ངོ་སོ་ཐོན་པ་འདྲ་ཞིག་བྱུང་མི་འདུག་ད་ལོ་གླང་ལོའི་ལོ་དེ་ལ་གཞན་དང་མི་འདྲ་བ་ཞིག་ད་བྱེད་ཀྱི་ཡིན་ད། དངོས་གནས་དྲང་གནས་ཁ་འདོན་དགེ་སྦྱོར་ཡིན་ན་འདྲ། དེ་ག་ནང་བཞིན་གྱི་ད་འཕྲུལ་འཁོར་རྩ་རླུང་དེ་འདྲས་ཀྱི་ཉམས་ལེན་ཡིན་ན་འདྲ། ཨ་ནི་གཅིག་ད་དེ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་ལ་སོགས་པའི་དེ་གཅིག་དེ་འདྲས་ཀྱི་ད་སྒོམ་ཉམས་ལེན་གང་དང་གང་ཡིན་ན་འདྲ། གཅིག་དེ་ནི་པའི་ལུས་ངག་ཡིད་གསུམ་བདག་པོ་རྒྱག་ཡ་ལ་སོགས་པ་ག་འདྲས་ཅིག་ཡིན་ནའི་ད། པའི་གླང་ལོའི་ལོ་དེ་ལ་མ་འདྲ་ཅིག་བྱེད་པ། བྱི་ལོ་དང་མ་འདྲ་ཅིག་གི་གླང་ལོའི་ལོ་དེ་ལ་ངས་བལྟས་ཨ། བྱེད་ཀྱི་ཡིན་ད་ཟེར་གྱི་དམ་བཅའ་དེ་ད་ད་རིང་ཉིན་མོ་དེ་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ད་རིང་གི་ཉིན་མོ་དེ་རེད་བ། ད་ད་རིང་དེའི་བར་དུ་ངས་ད་ཡག་པོ་བྱས་ཤག་ཡིན་ཁོ་ཧུར་ཐག་པ་ཐག་བྱས་པ་ཡིན། ཡིན་ནའི་ད་རུང་ཏོག་ཙམ་བྱུང་མི་འདུག་ད་ད་ནས་སེམས་དེ་ངས་ད་ཧུར་ཐག་པ་ཐག་ཅིག་བྱས་ནས་ད་ལོ་གླང་ལོ་ནས་བྱས་པའི་གི་ད་པའི་མ་འོངས་པ་ལ་དེ་ཡག་པོ་ཅིག་བྱེད་དགོས་བསམ་ཡག་གི་དམ་བཅའ་དེ་ད་ད་རིང་ལོ་གསར་གི་ད། ང་རང་ཚོས་ད་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་གྱི་རེད་བ། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་གྱི་རེད། དེ་གལ་ཆེན་པོ་རེད་ཟེར་གྱི་ཡོད་རེད་དེ། དེ་ད་ཁ་གི་ད་རྟེན་འབྲེལ་འགྲིག་དགོས་རེད་བ། ཡིན་ནའི་ད་བཀྲ་ཤིས་བདེ་ལེགས་ཟེར་བྱས་ནས་ཁ་ནས་ལབ་པ་ཙམ་གྱིས་མ་ཡིན་པ་བཀྲ་ཤིས་པ་བདེ་ལེགས་པ་དེ་ད་སོ་སོའི་སེམས་ཀྱིས་བཟོ་དགོས་རེད་བ། སོ་སོས་བཟོ་དགོས་རེད། རེད་བ། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱིས་གསུངས་པ་ནང་བཞིན་རེད། རྟེན་འབྲེལ་ཟེར་མཁན་དེ་དང་གཅིག་བདེ་ལེགས་ཟེར་ཡ་དང་གཅིག་དེ་འདྲས་ཀྱི་ཕུན་ཚོགས་རིགས་དེ་ད་སོ་སོས་སྦྱར་དགོས་རེད་གསུངས་འདུག་བ། སོ་སོས་བཟོ་དགོས་རེད་མི་ཤེས། ཕུན་ཚོགས་ཅིག་དེ་ནི་མར་ཆར་པ་བབས་པ་འདྲ་པོ་ཅིག་ཕུན་སུམ་ཚོགས་ནས་ཡོང་ཡ་ཅིག་དང་། བཀྲ་ཤིས་རྒྱུ་ཅིག་དང་བདེ་ལེགས་རྒྱུ་ཅིག་ཁོ་རྟེན་འབྲེལ་བཟང་པོ་རེད་ཟེར་ཡ་ཅིག་དང་རྟེན་འབྲེལ་ངན་པ་ཟེར་ཡ་དེ་ཕྱི་ལོགས་ནས་ཚུར་ཡོང་ཡ་ཡོད་མ་རེད། སོ་སོས་བཟོ་དགོས་རེད་ཟེར་གསུངས་འདུག་བ། དེ་ག་ནང་བཞིན་རེད། ང་ཚོ་ཡིན་ནའི་ད་ཅིག་སེམས་པའི་ནང་ལ་ཅིག་ད་སྔ་མ་དེ་ལ་དེ་འདྲ་རང་བྱུང་མེད་པ་ཡིན་ན་དེ་ཚོ་ལ་ཡང་ལེགས་བཅོས་བྱས་ནས་ད་ཕྱིས་འབྱུང་ཡག་པོ་ཞིག་སེམས་ཅན་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་དང་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཡ། བསྟན་པ་སྤྱི་ལ་ཕན་ཐོགས་ཡ་གི་སེམས་པ་རྒྱ་ཆེན་པོ་ཞིག་མེད་ནས་ང་རང་ཚོའི་བསྟན་པ་ད་ཅིག་རང་རང་སོ་སོའི་ཆོས་སྒོ་གང་དུ་ཞུགས་པ་དེའི་བསྟན་པ་དེ་ལ་ད་ཞབས་ཏོག་གང་ཐུབ་ཐུབ་སྒྲུབ་པ་ཅིག་བྱུང་ན་བསམ་པའི་སྨོན་ལམ་ཅིག་བརྒྱབ་ཐུབ་ན། གཅིག་ལ་ཞབས་ཏོག་བསྒྲུབས་ན་ཚང་མ་ལ་ལས་ཀྱི་རང་བཞིན་གྱིས་ཨ་ནི་ཚང་མ་ལ་ཡང་ཞབས་ཏོག་སྒྲུབ་འགྲོ་གི་ཡོད་རེད། དེ་འདྲ་ཡིན། དེ་འདྲ་ཡིན་པའི་ཆ་ནས། འོ་ད་ཅིག་ད་སོ་སོ་ལ་སོ་སོའི་སེམས་ཀྱི་ནང་ལ་ཡང་སོ་སོའི་ཅིག་ཡང་ཡར་རྒྱས་བཏང་ཡག་གི་ད་ཡར་འགྲོ་མར་འགྲོའི་ས་མཚམས་འདྲ་པོ་དེ་དེ་རིང་འདིར་འཁེལ་བསྡད་ཡོད་རེད། ཚེས་པ་1། བྱས་ཙང་ཚང་མ་ལོག་ལ་ངས་སློབ་སྟོན་ཟེར་ན་ད་ཉི་མ་རྟག་པར་སློབ་སྟོན་བྱེད་ཀྱི་ཡོད་རེད། ད་དེ་རིང་བཤད་དགོས་ཡ་མི་འདུག་སྟེ། དེ་རིང་ཚེས་པ་1་སོང་ཙང་ཡང་དམིགས་བསལ་གྱི་དེ་རིང་ཚེས་པ་1་ནས་བྱས་པའི་ད་དེ་རིང་ཟླ་བ་དང་པོའི་ཚེས་པ་1་རེད་བ། འོ་བྱས་ཙང་དེ་ནི་ད་ལོ་གཅིག་ལ་ཡང་ཟླ་བ་12་ཡོད་པའི་ནང་ནས་ཟླ་བ་དང་པོའི་ཚེས་པ་1་གི་ཉིན་མོ་དེ་ལ་ད་ང་ཚོ་དགའ་སྟོན་དཔེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་བྱུང་བ་རེད། ནི་དེ་བྱས་དེ་འདྲའི་དངོས་གནས་ཡང་ནས་ཡང་དུ་བྱེད་ཡག་གི་སྨོན་ལམ་རྒྱག་དགོས་རེད། ང་རང་ཚོ་དགའ་སྟོན་ལོས་བྱེད། ང་རང་ཚོ་སྐྱིད་པོ་ཡོད་པའི་སྐབས་ལ་དགའ་སྟོན་བྱེད་མ་ཐུབ་ན་དེ་ད་དགའ་སྟོན་ག་དུས་བྱེད་དགོས་རེད་བ། ང་རང་ཚོ་སྐྱིད་པོ་བྱས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་པའི་སྐབས་ལ་དགའ་སྟོན་བྱས་ནས། དེ་ང་རང་ཚོ་གི་ནང་ལ་ཡང་རེད། ཨ་ནི་ཅིག་གིས་ང་རང་ཚོ་ལ་དགའ་མོས་བྱེད་མཁན་གྱི་ད་དེ་རིང་ཁ་སང་ཟུམ་རེད། ད་ག་ནང་བཞིན་གྱི་ད་ཅིག་གི་ལའིབ་ནང་ནས་དེ་ལྟ་རྟོག་ལྟ་གིན་ལྟ་མཁན་ཚགས་རྟོག་ལྟ་བསྡད་ཡོད་རེད། ཆོས་ལུགས་རིས་སུ་མ་ཆད་པའི་གྲྭ་པ། ཆོས་ལུགས་རིས་སུ་མ་ཆད་པའི་མཁན་པོ། ཆོས་ལུགས་རིས་སུ་མ་ཆད་པའི་བླ་མ། སྤྲུལ་པའི་སྐུ། མང་པོ་ཅིག་གིས་ཁ་ཤས་ཀྱིས་ངོས་ནས་ལྟ། དགའ་བསུ་བྱེད། ཁ་ཤས་ཀྱིས་ལྐོག་ནས་ལྟ། འོ་དེ་འདྲ་བྱས་ནས་གང་ལྟར་ངོ་ལྐོག་འདྲ་མི་འདྲའི་ཐོག་ནས་གང་ལྟར་ལྟ་མཁན་སྐྱག་རྫས་ཅིག་གིས་ལྟ་བསྡད་ཡོད་རེད། ཡིན་དེ་ཚོ་ཚང་མ་ལ་ཡིན་ནའི་ཐུགས་དགྱེས་པའི་མཆོད་སྤྲིན་རེད། རེད་བ། སུས་བལྟས་པ་ཡིན་ནའི་དེ་ལ་ཐུགས་དགྱེས་པའི་མཆོད་སྤྲིན་རེད། ང་ཚོས་ཕུལ་དུ་ཕུལ། རེད་བ། ཐུགས་དགྱེས་པའི་མཆོད་སྤྲིན་ག་རེ་ཕུལ་དགོས་ན་ང་ཚོས་ཕུལ་དགོས་རེད། ཡིན་དེ་ཚོ་ཚང་མ་བྱུང་བ་རེད། དེ་ནས་དེའི་ཐོག་དེ་ལ་ང་རང་ཚོ་དེ་ག་སེ་སྟབས་ལེགས་སྟེས་དབང་གིས་བྱུང་ཆོག་ཅིག་མ་རེད་བ། ཅིག་ཅིག་སུ་གཅིག་གིས་མ་བྱས་པ་ལ་དེ་བ་སེ་འབུར་ཡོང་ཆོག་འདྲ་པོ་ཅིག་ཅིག་ག་དེ་ག་སེ་རྒྱུ་དང་རྐྱེན་ག་ཡེ་མེད་པའི་འབུར་ཡོང་བ་ཅིག་མ་རེད། ད་ལྟ་ཟེར་བ་ནང་བཞིན་རེད། རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ཨ་མི་ཏཱ་བྷ་བྱུང་བ་རེད། ལྷག་པར་དུ་དེ་ཅིག་ད་སྤྱིར་བཏང་གི་ད་འདི་ལ་དཔེར་ན་གློག་གི་ལས་ཀ་བྱེད་མཁན་རེད། ཨིན་ཊར་ནེཊ་གི་ལས་ཀ་བྱེད་མཁན་རེད། རེད་བ། དེ་ག་ནང་བཞིན་གྱི་སོ་ལར་ལས་ཀ་བྱེད་མཁན་རེད། ཐ་ན་ཅིག་དེ་ནས་ཆུ་ཡི་དེ་ནས་པླམ་བར་རེད། ད་ཚང་མ་ང་རང་ཚོ་མཆེད་གྲོགས་ནང་ན་ཡོང་གི་ཡོད་རེད། བསམ་གྱིས་མི་ཁྱབ་པའི་ཕུན་སུམ་ཚོགས་པ་ཞེ་པོ་ཅིག་རེད་བ། དཔེར་ན་ང་རང་ཚོ་མི་གཞན་དག་ཅིག་གི་ཡིན་ན་ང་རང་ཚོ་ཅིག་སྐྱིད་སྡུག་འགྲོ་ཟེར་ནས་མི་འདུག་ཀོ་མུ་ནི་ཊི་གཞན་དག་ཅིག་གི་ནང་ལ་ཡིན་ན་ཆུ་བཟོ་མཁན་མི་གཞན་དག་ནས་སྐད་བཏང་དགོས་རེད། གློག་བཟོ་མཁན་མི་གཞན་དག་ནས་ཤོག་ཟེར་ནས་ཊེ་ལི་ཕོན་བཏང་ནས་སྐད་བཏང་དགོས་རེད། ཨ་ནི་ཡོང་གི་རེད། རེད་བ། ད་ང་རང་ཚོ་འདིའི་ནང་དེ་ལ་ཕུན་སུམ་ཚོགས་དང་མ་ཚོགས་ཀྱི་གློག་ཅིག་བཟོ་དགོས་ན་མཆེད་གྲོགས་གཅིག་གཅིག་གཅིག་ཤོག་ཟེར་ན་ཁོས་ཀྱི་གློག་ག་འདྲས་བཟོ་དགོས་ན་ཁོ་ན་གློག་བཟོ་མཁན་ཁྱེད་རང་ཚོ་མཆེད་གྲོགས་ནང་ལ་ཡོད་རེད། ཆུ་ཅིག་བཟོ་དགོས་ན་ཁྱེད་རང་ཚོ་མཆེད་གྲོགས་ནང་ལ་ཡོད་རེད། དེ་ག་ནང་བཞིན་གྱི་དེ་ནི་གཅིག་ད་ཟུམ་གཅིག་བཟོ་དགོས་ན་དེ་ག་ནང་བཞིན་གྱི་ད་ནི་ཊེག་ནོ་ལོ་ཇི་རེད་བ། ད་ཧའི་ཊེག་ནོ་ལོ་ཇི་ད་ང་རང་ཚོ་ཀམ་པིའུ་ཊར་གྱི་ཊེག་ནོ་ལོ་ཇི་གཅིག་གི་དེ་འདྲའི་ཨིན་ཊར་ནེཊ་གི་ཊེག་ནོ་ལོ་ཇི་སུ་འདྲ་པོ་ཅིག་ལ་ག་འདྲ་གང་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚོ་མཆེད་གྲོགས་དེ་ཚོ་ལབ་བཞག་ན་དེ་ནི་མི་ཤེས་མཁན་ཅིག་མི་ཤེས་མཁན་སུ་གཅིག་མེད་པ་རེད། ང་རང་ཚོ་ནང་ལ་འདོན་ཆོག་ཆོག་ཡོད་རེད། ཟེར་ང་ཡིན་ཟེར་ནས་འདོན་ཆོག་ཆོག་ཡོད་རེད། འདི་བསམ་གྱིས་མི་ཁྱབ་པའི་ཕུན་སུམ་ཚོགས་པ་ཞེ་དྲག་ཅིག་རེད། བྱས་ཙང་ང་རང་ཚོ་ཚང་མ་གཅིག་དང་གཅིག་ལ་མ་གཞི་ཐུགས་རྗེ་ཆེ་ཟེར་དགོས་ཡ་རེད་ལ། དེ་ངས་ཐུགས་རྗེ་ཆེ་ཟེར་ཡ་གཅིག་པུ་དེ་དོན་དག་ག་ཡེ་མི་འདུག་བ། ངས་ཁ་ཡག་པོ་ཅིག་བཤད་བཞག་རྒྱུ་ཅིག་རེད། ཁྱེད་རང་ཚོ་ལ་ངས་མགོ་སྐོར་བཏང་བཞག་རྒྱུ་བཟོ་འདྲ། ཐུགས་རྗེ་ཆེ་ཟེར་ལབ་པའི་དོན་དག་སུ་མི་འདུག་རང་རང་སོ་སོ་གི་བསམ་བློ་བཏང་། ཡག་པོ་བྱུང་སོང་། ངས་ཡག་པོ་བྱས་ཡོད། ཡག་པོ་རེད་བསམ་པའི་ཅིག་གིས་སོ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 ་ལ་ཡིན་ནའི་ཨ་ནི་ཅིག་གིས་དགའ་བ་སྒོམ། སྤྲོ་བ་སྐྱེད། བླ་མའི་ཞབས་ཏོག་བསྒྲུབས་ཡོད་རེད་པ། སངས་རྒྱས་ཀྱི་བསྟན་པ་ལ་ངས་གློག་བཟོས་ནས་ཞབས་ཏོག་བྱས་པ་ཡིན། སངས་རྒྱས་ཀྱི་བསྟན་པ་ལ་ངས་མཚོན་བཏང་ནས་ཞབས་ཏོག་ཞུས་པ་ཡིན་རེད་པ། མཚོན་བཏང་ནས་འདི་ག་མཚོན་བཏང་ནས་ཞབས་ཏོག་ཞུས་པ་ཡིན། ཞབས་ཏོག་སྒྲུབ་ཀྱི་ཡོད་རེད་པ། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་སེམས་ཅན་གྱི་བདེ་སྐྱིད་བླ་མའི་ཞབས་ཏོག་ངས་སྒྲུབ་ཀྱི་ཡོད། ག་འདྲས་ཅིག་སྒྲུབ་ཀྱི་ཡོད་ཟེར་ན་ཨིན་ཊར་ནེཊ་བཟོས་ནས་ཨིན་ཊར་ནེཊ་གི་དེ་ནི་འདི་བ་ཟུམ་དེ་ཚོ་ངས་བཙུགས་ཀྱི་ཡོད། ང་ཚོ་ཚང་མས་བཙུགས་ཀྱི་ཡོད། ང་རང་ཚོ་སྒེར་གྱིས་བཙུགས་ཐུབ་པ་དེ་འདྲ་ཡིན་རེད་པ། དེ་ག་ནང་བཞིན་གྱི་རེད། ད་ཅིག་གང་དང་གང་ལ་ཡིན་ནའི་ང་རང་ཚོ་རང་གིས་བྱེད་ཀྱི་ཡོད་པའི་སངས་རྒྱས་ཀྱི་བསྟན་པ་ལ་ཕན་པར་ཤོག་བསམ་པའི་སྨོན་ལམ་བརྒྱབ། སེམས་ཅན་གྱི་བདེ་སྐྱིད་ལ་ཕན་པར་ཤོག་བསམ་པའི་སྨོན་ལམ་བརྒྱབ། སྨོན་ལམ་དང་མཉམ་པོ་མཉམ་པོ་ལ་ སོ་སོས་སོ་སོ་ལ་ཡ་གཟེངས་བསྟོད། དེ་འདྲས་བྱས་པ་ཡིན་ན་དེ་ནི་མ་འོངས་པ་ལ་ཡིན་ན་ཡར་རྒྱས་འགྲོ་ཡ་དེ་དེ་འདྲའི་ཆུང་ཆུང་གཅིག་ནས་བྱས་པའི་ག་ལེ་ག་ལེ་རྫོགས་པའི་སངས་རྒྱས་ཐོབ་ཐོབ་ཀྱི་བར་དུ་དེ་ནི་ལམ་རིམ་པ་བཞིན་དུ་སོང་བ། རེད་བ། ག་རེ་ཟེར་འདི་ན་ཡོད་པ། ཨོ་ག་རེ་ཟེར། ཨོ་དེ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། རིམ་པ་བཞིན་དུ་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་འདུག་ཨ། དེ་འདྲ་བྱས་ནས་རིམ་པ་བཞིན་དུ་ད་ལྟ་ཆུང་ས་གཅིག་ནས་གློག་བཙུགས་ཡ། ཆུང་ས་གཅིག་ནས་ཨིན་ཊར་ནེཊ་བཙུགས་ཡ། དེ་ག་ནང་བཞིན་གྱི་གཅིག་དེ་བ་ཟུམ་དང་དེ་ནས་གཅིག་ལའིབ་དང་བྷོ་རོཌ་ཀཱསྚ་ཚང་མ་ང་རང་ཚོ་མི་ཕྱི་ནས་མི་གཅིག་འགྲམ་ཆུ་ལྡང་མ་དགོས་པ་ང་རང་ཚོ་རང་ནས་བྱུང་བ་པྲའུ་ཌི་རེད་བ། དངོས་གནས་དྲང་གནས་རེད། ད་འདི་དཔེ་ངོ་སོ་ཆེན་པོ་ཞེ་དྲག་རེད། ང་རང་ཚོ་དཔེ་མི་སྲིད་ཀྱི་ཡག་པོ་རེད། བྱས་ཙང་དེ་ཚོ་ཚང་མ་ཆུང་ས་གཅིག་ནས་བྱས་པའི་མཐའ་མ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་རྡོ་རྗེ་འཆང་གི་གོ་འཕང་ད་ང་ཚོ་ཐོབ་པ་བྱེད་ཀྱི་ཡིན་ད་ཟེར་ནས་དམ་བཅའ་དེ་ཆུང་ས་གཅིག་ནས་བྱས་ཏེ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་བ། ཨ་ནི་པར་རྒྱག་མཁན་ཡིན་ནའི་རེད། པར་པ་ཚང་མ་དེ་ནི་དཔེ་དངོས་གནས་ང་རང་ཚོ་ནང་ནས་ཐོན་གྱི་ཡོད་རེད། རེད་བ། ད་ལྟ་པར་པ་གཉིས་ད་གསུམ་ཡོད་རེད། བཟོད་པ་བརྩིས་པས། ད་རུང་པར་པ་མང་པོ་ཐོན་དགོས་རེད། པར་པ་ཚང་མས་ཧུར་ཐག་པར་ཐག་བྱེད་ཀྱི་ཡོད་རེད། ད་རུང་ཡིན་ནའི་བྱེད་དགོས་རེད། དེ་ག་ནང་བཞིན་རེད། ཟུམ་དང་དེ་ག་ནང་བཞིན་གྱི་ཅིག་ལའིབ་བྱེད་མཁན་དེ་ཚོ་ད་ལྟ་ང་རང་ཚོའི་ད་ལྟ་བསམ་གཏན་རེད། དེ་ནི་མ་བྱས་པའི་གི་ད་དཀོན་མཆོག་དང་དེ་ཚོ་ཧུར་ཐག་པར་ཐག་བྱེད་ཀྱི་ཡོད་རེད། ད་རུང་ཡིན་ནའི་ང་རང་ཚོ་ཚང་མས་དེ་འདྲས་བྱེད་རྒྱུ་རེད། བྱས་ཙང་དེ་ཚོ་ཚང་མ་ལ་ངས་ད་ཨིན་ཌི་རེག་ལི་ཐུགས་རྗེ་ཆེ་ཟེར་གྱི་ཡོད། ཌི་རེག་ལི་ག་རེ་ཟེར་གྱི་ཡོད་ཟེར་ན། ད་རུང་ཡིན་ན་ཡང་གོ་བ་ཡིན་རེད་བ། ངས་དེ་ནི་རྦད་དེ་ད་རུང་ཡིན་ནའི་གང་དྲག་ཅི་དྲག་བྱེད་རོགས་གྱིས་ཟེར་ཡ། དེ་ང་རང་ཚོ་རང་གཞན་གཉིས་ཀ་ལ་ཕན་ཐོགས་ཡ་གི་བསམ་གྱིས་མི་ཁྱབ་པ་རེད། དེ་ག་ནང་བཞིན་རེད། དེ་ནི་ཡང་ཅིག་གློག་དང་ཅིག་དེ་འདྲས་ཀྱི་ཕྱི་ལོགས་ཀྱི་ཚོན་བཏང་ཡ་དང་དེ་འདྲས་ཀྱི་ད་ཅིག་ཚོད་མ་བཏབ་ཡ། ཐ་ན་ཕ་ན་ཅིག་ཚོད་མ་ཞིག་ཡིན་ཆོག་ཡིན་ནའི་ང་རང་ཚོ་བཏབ་ནས་དེ་རིང་ཁ་སང་ཚོད་མ་ཅིག་དང་ལ་ཕུག་ཅིག་དང་རིང་ང་ཅིག་འདུག་ཅ་ཅིག་དཔེ་ལ་ཕུག་ཅིག་དང་སྦོམ་པ་ཅིག་འདུག་རིང་པོ་ཞིག་ཟ་ཡ་ཐུབ་བ་རེད་བ། དེ་འདྲའི་ལ་ཕུག་ཅིག་དང་དེ་འདྲའི་མཐོང་ཡ་མ་མྱོང་རེད་བ། ད་མ་ཅིག་ཚོང་ཁང་ནང་དུ་བའི་སབ་ཇི་མན་ཌི་དེ་འདྲའི་ནང་ལ་འགྲོ་ན་ལ་ཕུག་ཆེན་པོ་རེ་རེ་གཉིས་གཉིས་མཐོང་ཡ་ཡོད་རེད་བ། མ་གཏོགས་དཀོན་པོ་རེད། འདི་བ་ལ་ཕུག་ཆེ་ཡ་ཅིག་འདུག་རྒྱག་ག་ཅིག་འདུག་རེད་བ། ཞིམ་པ་ཅིག་འདུག་རེད་བ། ཁོ་དེ་ཏོག་ཙམ་ཅིག་ཆུ་ལ་བཀྲུས་ཙམ་བཀྲུས་ཙམ་བྱས་ཡང་དེ་འདྲ་ཞིག་ཟ་བཞག་ན་ཞིམ་ཐག་ཆོད་འདུག་བ། དེ་ཚོ་ཅིག་ད་ང་ཚོ་དཔེ་སྤོབས་པ་སྐྱེ་ཡ་རེད་བ། དེ་ང་རང་ཚོ་བཏབ་ནས་སྐྱེས་པ་རེད་བ། རེད་བ། ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་བཏབ་པའི་སྐྱེས་པ་རེད། ཡིན་ན་ཡང་ད་དེའི་དང་པོ་ས་ཆ་དེ་ཚོ་ཉོ་མཁན་ཨ་མ་རེད། དེའི་རྗེས་དུས་ཙམ་པ་ཡང་བཀའ་དྲིན་དེ་རྗེས་དྲན་བྱས་ནས་ཨ་ནི་ཨ་མས་འདི་འདྲ་ཉོས་པ་རེད། རེད་བ། ཟེར་ནས་ཁྱེད་རང་ཚོ་ཡིན་ན་ཡང་ཨོ་མ་ཡུམ་གྱིས་དེ་ནི་ཉོས་པ་རེད་ཟེར་བྱས་ནས་དགའ་ཚོར་བྱེད་ཀྱི་ཡོད་རེད་ལ། དེ་རེད་མ་ས་ཆ་མ་ཉོས་ན་ཨ་ལུ་ག་པར་བཏབ་ཀྱི་ཡིན། རེད་བ། ལ་ཕུག་ག་པར་བཏབ་ཀྱི་ཡིན། ལ་ཕུག་དེ་ག་ཟེ་གནམ་ནང་ནས་སྐྱེ་གི་མ་རེད་བ། ཡང་ས་དགོས་རེད་བ། བྱེད་དུས་ཙམ་པ་དེ་ཚོ་ཨ་མས་ཉོས་བྱས་པ་རེད། ཡག་པོ་རེད། བཀའ་དྲིན་ཆེན་པོ་རེད། ཡིན་ནའི་ཨ་མས་ཉོས་ནས་བཏབ་མཁན་མེད་ན་ཡོང་གི་མ་རེད་བ། བཏབ་ན་ཡང་དེ་ལ་ཡང་ཞབས་ཕྱི་ཞུ་མཁན་མེད་ན་ཡོང་གི་མ་རེད་བ། བྱེད་དུས་ང་རང་ཚོ་ཚང་མ་ཕ་རུ་ཕུ་རུ་བྱས་ནས་རྟེན་འབྲེལ་ཟེར་མཁན་དེ་ཚོགས་ཡོང་དུས་དེ་ནི་ང་ཚོ་དེ་ནི་ད་ཟ་མཁན་ང་ཚོ་ཡོད་རེད། ང་གཙོ་བོ་བྱས་པ་རེད་བ། དེ་ཟ་མཁན་ཅིག་དགོས་ཀྱི་རེད། མི་ཤེས་ཡང་རུལ་འགྲོ་གི་རེད་བ། རེད་བ། ང་དེ་རེད། ན་ནིང་དེ་བ་ཅིག་ལ། མ་ཀའི་མང་པོ་ཞིག་ཅིག་ད་རུལ་སོང་ཨ། མ་ཀའི་ཟ་མཁན་མེད་ནི་ཡིན་པ། འོ་དེ་འདྲ་ཡོང་གི་རེད། ང་ཚོ་ཟ་མཁན་ཡོད་རེད། ཡང་འདི་བ་ཟ་མཁན་རྒྱགས་ཚད་ཡོད་རེད། བྱེད་དུས་དེ་ཡག་པོ་རེད་བ། ཟ་མཁན་མེད་ན་སྡུག་པོ་ཅིག་རེད། བྱེད་དུས་བཏབ་ས་ས་ཆ་ཡོད་པ། བཏབ་མཁན་ཡོད་པ། དེ་ནི་སྐྱེ་རྒྱུ་ཡོད་པ། སྐྱེ་ཚར་ན་ཟ་མཁན་ཡོད་པ། ཡག་པོ་འདུག་བ། འོ་དེ་ཕུན་སུམ་ཚོགས་པ་ཟེར་མཁན་དེ་འོ་དེ་འདྲ་རེད་བ། ཐ་ན་ཚོད་མ་བཏབ་མཁན་ཅིག་ཡིན་ནའི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་སྤོབས་པ་སྐྱེ་ཡ་རེད་ད། རེད་བ། ད་ག་ཟེ་ཅིག་ཁ་ཤས་ཅིག་ཚོད་མ་བཏབ་མཁན་དེ་ཚོ་མཐོང་ཆུང་འདྲ་པོ་བྱེད་ཡ་དང་། ཡང་ཅིག་ལས་ཀ་ཁ་ཤས་ལ་མཐོང་ཆེན་པོ་བྱེད་ཡ་འདུག་དེ་འདྲ་མ་རེད། ལས་ཀ་བྱེད་མཁན་ཅིག་ཡིན་ནའི་ཟེར་དུས་ཚང་མ་ལོག་ལ་མཐོང་གཅིག་པ་ཡོད་རེད། རེད་བ། ཚང་མ་ལོག་གི་ང་རང་ཚོ་མ་སོང་ན་ཀྲེ་ཌིཊ་དེ་ཚང་མ་ལ་ཡོད་རེད། འདིའི་ནང་ནས་ལས་ཀ་བྱེད་མཁན་ནང་ནས་གཅིག་མེད་ན་ང་རང་ཚོ་རྐང་པ་ཆག་ཚར་རེད་ཡང་། རེད་བ། བྱེད་དུས་ཙམ་པ་ག་རེ་ཡིན་ནའི་རེད་བ། ཐབ་ཚང་ནང་གི་ཐབ་ཚང་ཅིག་ཇ་འདྲེན་བྱེད་མཁན་ཅིག་ཡིན་ནའི་འདྲ། ཐབ་ཚང་པ་ཅིག་ཡིན་ནའི་འདྲ། ཕྱག་འགན་རྒྱག་མཁན་ཅིག་ཡིན་ན། ཚོན་བཏང་མཁན་ཅིག་ཡིན་ན་རེད་བ། ཡར་མཐོ་ས་ཅིག་ནས་དབུ་མཛད་དང་དུང་རྒྱ་གླིང་ཅིག་དང་མཆོད་གཤོམ་ཅིག་དང་ཚང་མ་ལོག་ལ་དེ་ནི་ཅིག་རང་རང་སོ་སོ་ཚང་མ་གཅིག་གིས་གཅིག་ལ་ཡ་ཨེ་པྲི་ཤི་ཨེ་ཤན་དེ་ཡིན་གཅིག་མིན་གཅིག་དགོས་རེད་ད། རེད་བ། དངོས་གནས་ཡིན་ད། གཅིག་གིས་གཅིག་ལ་ཡ་དངོས་གནས་དྲང་གནས་ཨ་ཙི་ཁོ་ཡག་པོ་རེད་ད། འདི་འདྲས་བྱེད་ཀྱི་འདུག་ཟེར་རེད་བ། མཆོད་གཤོམ་ལ་བལྟས་ནས་མཆོད་གཤོམ་བྱེད་ཀྱི་ཡོད་རེད་ད། ཁོས་དཀའ་ལས་དེ་འདྲས་རྒྱག་གི་ཡོད་རེད་ད་ཟེར་ཡ་ཞིག་རེད་བ། མ་གཏོགས་ཁོས་མཆོད་གཤོམ་བྱས་ཀྱི་དཀྱིལ་འཁོར་དེ་ལ་ཕར་སྐོར་ཚུར་སྐོར་ག་རེ་བྱེད་ཀྱི་ཡོད་རེད་ད། དོན་དག་གང་ཡང་མེད་པའི་ཟེར་མཁན་དེ་ཅིག་དེ་འདྲས་མ་ཡིན་པ་རེད་བ། ཁོ་རང་གིས་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད་རེད། དེ་གི་དོན་དག་ས་ཆ་ཆེན་པོ་ཅིག་བཅུག་གི་ཡོད་རེད། རེད་བ། ཚོད་མ་བཏབ་མཁན་ཅིག་ཡིན་ན་དཀའ་ལས་ཞེ་པོ་རྒྱག་དགོས། དེ་གི་དཔེ་སེམས་པོ་ཞིག་བཅུག་བཅུག་དགོས། ཐབ་ཚང་ནང་འཛུལ་ནས་སྐད་རྐྱབ་ཅིག་བྱེད་ཀྱི་ཡོད་རེད། དེ་ང་ཚོ་ད་ལྟ་ཆུ་ཚོད་ཁ་ཤས་ཅིག་གི་རྗེས་ལ་ཟ་རྒྱུ་ཡོད་རེད། དེའི་དཀའ་ལས་ཀྱི་ཆེ་པོ་ཅིག་བྱེད་ཀྱི་ཡོད་རེད། རེད་བ། བྱས་ཙང་ཚང་མ་ ལོགས་ལ་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་ས་ཁ་རེ་རེ་ས་ཆ་རེ་རེ་མནན་ནས་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་ང་རང་ཚོ་ཚང་མས་ད་རིང་དུས་རྒྱུན་དུ་སེམས་ལ་ཡིན་གཅིག་མིན་གཅིག་བཞག་དགོས་ཡ་དང་། གཅིག་གིས་གཅིག་ལ་ཨེ་པི་རི་ཤི་ཨེ་ཤན་དགོས་ཡ་དང་། གཅིག་གིས་གཅིག་ལ་རྒྱུ་མཚན་དེའི་ཕྱིར་ན་ཨ་ནི་གཅིག་གིས་གཅིག་ལ་ཡ་དགའ་མོས་ཐུགས་རྗེ་ཆེ་ཟེར་ཡ་དང་། གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་བ་རེད། ད་རྗེས་སུ་ཡི་རང་ཟེར་ཡ་དེ་གལ་ཆེན་པོ་རེད། ད་ཅིག་ང་རང་ང་རང་གཅིག་པུ་ཅིག་ཡིན། ད་ང་རང་གཅིག་ད་ཅིག་དེ་ཁ་ལག་ཅོག་ཙེ་སྒང་སླེབས་ཡོང་དུས་གང་ཨེ་པི་རི་ཤི་ཨེ་ཤན་མེད་པ་འདྲ་པོ་རེད་པ། ཅིག་ཟ་རྒྱུ་ཞིམ་པོ་བྱས་ན་ཟ་རྐྱང་བྱས་བཞག་མ་གཏོགས་གང་ད་དེ་གང་ཡིན་གུང་ཡིན་མེད་མཁན་འདྲ་འོང་ཟེར། ད་དེ་བ་ཅིག་ནས་སླེབས་ཡོང་རྒྱུ་བཟོ་འདྲ། ག་གནམ་ནས་མར་སླེབས་ཡོང་རྒྱུ་བཟོ་འདྲ། ས་ནས་ཡར་སྐྱེས་ཡོང་རྒྱུ་བཟོ་འདྲ། དེ་འདྲ་མ་རེད་པ། མི་གཅིག་གིས་དཀའ་ལས་བརྒྱབ་ནས་བཟོས་རྒྱུ་རེད་པ། མི་གཅིག་གིས་དཀའ་ལས་དེ་ཡིན་ཙང་མི་དེ་ལ་ཨེ་པི་རི་ཤི་ཨེ་ཤན་བྱེད་དགོས། དེའི་ད་ལྟ་ངས་ཟེར་ཡ་འདྲ་པོ་རེད། དེའི་བཏབ་ས་དེ་ལ་ཁོ་རང་གི་བཏབ་མཁན་དེ་ལ་ཨེ་པི་རི་ཤི་ཨེ་ཤན། ས་དེ་ལ་ཨེ་པི་རི་ཤི་ཨེ་ཤན་དགོས་ཀྱི་རེད། ཆུ་དེ་ལ་ཨེ་པི་རི་ཤི་ཨེ་ཤན་དགོས་ཀྱི་རེད། དེ་ཚུར་ཅིག་གཅེས་སྤྲས་བྱེད་མཁན་དེ་ལ་ཨེ་པི་རི་ཤི་ཨེ་ཤན་ཟེར་དེ་རེད་པ། དེ་ལ་དགའ་ཚོར་དང་རྗེས་སུ་ཡི་རང་། ང་རང་ཚོ་ཚང་མས་དེ་བྱས་ནས་ང་རང་ཚོ་དུས་རྒྱུན་དུ་སེམས་ཀྱི་ནང་དེ་ལ་ཅིག་ད་དགའ་ཚོར་དེ་དགོས་ཀྱི་ཡོད། ཚོར་སྣང་ཨ་ཙི། ང་ཚོ་དེ་ཕུན་སུམ་ཚོགས་པ་ཡག་པོ་རེད་ད། སྐྱིད་པོ་རེད་ད། བཀྲ་ཤིས་བདེ་ལེགས་རེད། ཐུགས་རྗེ་ཆེ་ཨ་བསམ་པ་དེ། ང་རང་ཡིན་ནའི་ང་རང་དངོས་གནས་ཡིན་ད། ད་དཀོན་མཆོག་དཔང་བཙུགས་ཟེར་དགོས་མ་རེད་པས། ད་ངས་སྐད་ཆ་དྲང་པོ་བཤད་པ་ཡིན་ད་རེད་པ། ཁྱེད་རང་ཚོ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་གྱི་ཡོད། རེད་པ། དུས་རྒྱུན་དུ་ཟེར་གྱི་ཡོད། ང་ཁ་ནས་ལབ་མ་ལབ། ཁ་ནས་མང་པོ་ཞིག་ལབ་ནས་ཆོ་མི་འདུག་པ། ཡ་ཐུགས་རྗེ་ཆེ་ཞེ་པོ་ཅིག་ཟེར་ག་བསྡད་ན་ད་འདི་བླ་མ་འདི་ཁ་བདེ་པོ་ཞེ་པོ་ཅིག་འདུག་ཡ་ཅིག་ཅིག་ཞེ་པོ་ཅིག་བཤད། ཁོའི་སེམས་ག་འདྲ་ཅིག་ཡོད་གང་ཤེས། ཁ་ནས་དེ་འདྲ་ཅིག་བཤད་བསྡད་མཁན་ཅིག་རེད། ཁོ་ཁ་འཇམ་པོ་ཅིག་རེད། བླ་མ་ཁ་འཇམ་པོ་ཅིག་རེད། ད་འདི་གཏིང་ནས་ག་འདྲ་ཅིག་ཡོད་གང་ཤེས་ཟེར་གྱི་རེད་ཟེར་གྱི་རེད། དེ་འདྲའི་ཡང་ཙེ་ཀ་ངས་ཁ་བདེ་པོ་ཞེ་པོ་ཅིག་བཤད་ཉིན་དེ་བཤད་དགའ་པོ་མེད་མ་གཏོགས། དོན་དུ་བཤད་པ་ཡིན་ན་ངས་ཁྱེད་རང་ཚོ་ཚང་མ་ལོག་ལ་གཅིག་དང་གཉིས་མ་རེད། ཚང་མ་ལོག་ལ་ངས་ཐུགས་རྗེ་ཆེ་ཟེར་གྱི་ཡོད། ག་རེ་ཟེར་ན་ང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ང་འདིའི་ནང་འདི་ལ་ཅིག་བསྡད་ནས་ད་ལྟ་འདྲ་ཆགས་པོ་འདྲ་ཅིག་ཡོད་ཡ་དེ་ཁྱེད་རང་ཚོ་བྱེད་ཀྱི་ཡོད་རེད་མི་ཤེས། ཁྱེད་རང་ཚོ་མེད་ན་ང་འདི་ལ་བསྡད་ནས་འདྲ་ཆགས་པོ་ཅིག་ཡོང་ཡ་ཡོད་མ་རེད་པ། བྱ་དེ་ལ་སྤུ་མེད་པས་བྱ་དེ་གི་ཆོ་ཡོད་མ་རེད་པ། བྱ་དེ་ཡོད་ན་ཡང་བྱ་དེ་ལ་སྤུ་མེད་ན་ཡེ་ཤེས་ནང་བཞིན་རེད་པ། ང་ཚོ་གི་དེ་ཡེ་ཤེས་ཐུབ་རེད། ཁོ་བྱ་དེ་སྐད་སྙན་པོ་ཡོད་རེད། གོང་ཆེན་པོ་ཡོད་རེད། མིང་ཆེན་པོ་ཡོད་རེད། དཔེ་མི་སྲིད་རེད་དེ། ཁོ་ལ་སྤུ་མེད་དུས་གང་ཡང་མི་འདུག་ཨ། བཟོ་ལྟ་གང་ཡང་མེད་པ་ཅིག་རེད་འདུག་ཨ། མགོ་གཅིག་པུ་དེ་རྫིག་པོ་འདུག་མི་ཤེས་གཞན་ཅི་གང་ཡོད་མ་རེད་ད། དེ་དེ་གཅིག་པ་རེད་པ། བླ་མ་ཡིན་ན་ཡང་ཁྱེད་རང་ཚོ་འདྲ་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་མཐུ་གཏོང་དཔུང་གཏོང་བྱེད་ཆོག་ཅིག་མེད་ན་ཡོང་གི་ཡོད་མ་རེད། ཁྱེད་རང་ཚོ་ལ་ཡིན་ན་ཡང་དྲང་པོ་བཤད་ན་ང་མི་འདྲ་པོ་ཅིག་མེད་པས་འགྲིག་ཡ་ཡོད་མ་རེད། བྱེད་དུས་ཙམ་པ་ང་རང་ཚོ་ཚང་མ་ཕ་རུབ་བུ་རུབ་བྱས་པའི་གི་ད་གཅིག་གིས་གཅིག་ལ་ཡ་ད་རྒྱབ་བསྙད་ནས་རེད་པ། མི་ངས་ཕར་ཁྱོད་ལ་བསྙད། ཁྱོད་ཀྱིས་ང་ལ་བསྙད་རེད་པ། དེ་འདྲའི་བྱས་ནས་རིས་མ་བཅུག་པ་དེ་གཅིག་གིས་གཅིག་ལ་ཡ་ད་དགའ་པོ་དང་དགའ་ཚོར་དང་དེ་འདྲ་བྱས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ཡ་ད་དེ་ཡིན་ད། འོ་དེ་རེད། ད་ང་རང་ཚོ་ཚང་མ་བཀྲ་ཤིས་བདེ་ལེགས་དེ་འདྲའི་སེམས་བཞག་ཨ་ནི་ཚེ་རིང་པོ་ཡོང་ཡ། ནད་མེད་པ། ཨ་ནི་ལང་ཚོ་རྒྱས་པ། ཡག་པོ་ཡོང་ཡ། དེ་འདྲའི་སྨོན་ལམ་རྒྱག་དགོས་རེད། དེ་དང་མཉམ་པོ་ལ་འཕྲོད་བསྟེན་ཡག་པོ་བྱེད་དགོས་རེད་ད། འཕྲོད་བསྟེན་ཡག་པོ་བྱེད་དགོས་རེད། སྨོན་ལམ་རྒྱབ་པ་དེ་གི་གཅིག་པུ་ཅིག་ཁ་ནས་ག་མི་ཟ་དགུ་ཟ་ཟ། དེ་ནས་མི་བྱེད་དགུ་བྱེད་བྱས་ཏེ་སྨོན་ལམ་རྒྱག་གི་ཡོད་ཟེར་བྱས་ན་འགྲིག་ཡ་ཡོད་མ་རེད། ཁ་ལག་ཡིན་ན་ཡང་མ་ཟ། ཟ་རྒྱུ་འདི་འདྲའི་ཞིག་ཟ་དགོས་རེད། འཐུང་རྒྱུ་འདི་འདྲའི་ཞིག་འཐུང་དགོས་རེད། འདི་འདྲའི་འཐུང་རྒྱུ་ཡོད་མ་རེད། འདི་ཟ་རྒྱུ་ཡོད་མ་རེད་ཟེར་ཡ། ཨ་ནི་ཅིག་ཅིག་ཕར་ཚུར་དེ་རིང་ཁ་སང་ཅིག་ནད་ཡམས་འགོས་འགྲོ་ཡ་དེ་ཚོ་ལ་གཟབ་གཟབ་བྱས་ནས་ཅིག་སོ་ཤལ་ཌིས་ཊེན་སིང་ཟེར་ཡ་དེ་ཚོ་བྱེད་ཡ་དང་། དེ་ནས་ཅིག་ལག་པ་དེ་ཚོ་མི་ཐུག་པ་དང་ལག་པ་འཁྲུ་རྒྱུ་དང་ཁ་ལ་རས་བཀབ་ཡ་དེ་ཚོ་གྲས་ཡག་པོ་བྱས་ནས་ད་འདི་ད་ཅི་དྲག་གང་དྲག་བྱེད་དགོས་ཨ་བསམ་པ་དེ་སྤྱི་མཚུངས་ཀྱི་ལྷག་བསམ་རྣམ་དག་དེ་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ད་ལོའི་ད་ལོ་དེ་ལ་ཞབས་འདྲེན་མ་ཤོར་བ་ཅིག་བྱེད་དགོས་བསམ་པ་ཅིག་བྱེད་དགོས་རེད་ད། ད་དེ་ལོ་ནད་ཡམས་འདི་ག་བ་ག་སར་འདུག་བ། བྱེད་དུས་འདིའི་ནང་འདི་ལ་ཞབས་འདྲེན་མ་ཤོར་བ་ཅིག་བྱེད་དགོས་བསམ་པ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་རིང་ཁ་སང་ཅིག་ཟེར་ཡ་ལ་ད་ནེ་པ་ལི་ཡག་པོ་ད་དྲག་ཚར་རེད་ཟེར་འདུག་ཟེར་བ་རེད། གང་ལྟར་འཛམ་བུ་གླིང་ལ་དྲག་མེད་པས་ནེ་པ་ལི་གཅིག་པུ་དྲག་ཐབས་ཤེས་ཀྱི་མ་རེད་བ། བྱེད་དུས་ཙམ་པ་གནམ་གྲུ་འདྲ་ཁྱོན་ནས་ཡོང་མ་བཅུག་ན་གང་ཤེས་ཏེ་གནམ་གྲུ་ནི་ཡོང་བསྡད་ཀྱི་འདུག་གནམ་གྲུ་ནང་མི་གཅིག་གཉིས་སླེབས་གསུམ་སླེབས་བཞི་སླེབས་དེ་སླེབས་ཡོང་གི་རེད་བ། ན་ཚ་དེ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ། ང་རང་ཚོ་ཚང་མའི་གཟུགས་ཁམས་ལ་ཡག་པོ་ཡོང་བའི་སྨོན་ལམ་བཀྲ་ཤིས་བདེ་ལེགས་དང་བཅས་པ་ལ་ཡིན་པ་ལ་མཉམ་པོ་ལ་ལག་ལེན་ཡང་ཁྱད་པར་བ་ཅིག་བསྟར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཐུགས་རྗེ་ཆེ། གཟིམ་འཇག་སྤྲོ་པོ་གནང་རོགས་གནང་།